རྣམ་པ་ལྷན་རྒྱས་ཁམས་བཟང་། ཉེ་དུས་དྲ་བའི་ཐོག་གི་སློབ་ཆུང་སློབ་མ་གཅིག་གིས་བྲིས་པའི་རྩོམ་ཡིག་ལ་ཡང་རྒན་ལགས་ཀྱིས་དག་བཅོས་བྱེད་དུས་ཡིན་ན་ཡིག་ལན་ཅིག་བྲིས་པ་སྐད་གྲགས་ཆོད་པས་མ་ཚད། ཕ་མ་ཚང་མས་ཡིན་ནའི་རྒན་ལགས་དེས་བྲིས་པའི་དག་བཅོས་ཀྱི་ནང་དོན་ལ་ཡང་མཐེ་བོང་བསྒྲེངས་བྱས་བསྔགས་བརྗོད་བྱས་ཤག་བྱས་ན་སློབ་མ་དེས་རྩོམ་ཡིག་ག་འདྲས་བྲིས་འདུག་གས་ཟེར་ན། སློབ་མ་དེས་ངའི་དཔེ་ཁུག་ཞེས་པའི་མིང་ཚིག་དེ་རྩོམ་ཡིག་གི་ཁ་བྱང་ལ་ཡང་བཀོད་རྗེས། ངའི་དཔེ་ཁུག་དེ་ཆེན་པོ་ཡོད་ལ་ཧ་ཅང་ལྗིད་པོ་ཡོད་པས་ངའི་ལོ་ཚད་ཀྱིས་འཁྱོག་དཀའ་བའི་ཚད་ལ་སླེབས་འདུག་གང་ཡིན་ཟེར་ན། དཔེ་ཁུག་དེའི་ནང་ལ་ངའི་ཕ་མ་གཉིས་ཀས་ང་ལ་བཅོལ་བའི་རེ་བ་ཆེན་པོ་དང་། རྒན་ལགས་ཀྱིས་ང་གནང་བའི་བསླབ་བྱ་ནན་པོ་རྣམས་བླུགས་ཡོད། ཡིན་ན་ཡང་ངའི་དགའ་ཕྱོགས་ཡིན་པའི་སྤོ་ལོ་དེ་དཔེ་ཁུག་དེའི་ནང་ལ་བཞག་ས་མི་འདུག་ལ། ཁྱུག་ཙམ་རིང་རྩེད་མོ་རྩེ་འདོད་ཡོད་པའི་བསམ་འདུན་དེ་ཡང་དཔེ་ཁུག་དེའི་ནང་ལ་ཤོང་ས་མི་འདུག་རེ་བ་དང་བསླབ་བྱས་ཏག་ཏག་ཁེངས་དུས། ངའི་དཔེ་ཁུག་དེ་རལ་ནས་འཕྲོ་བརླག་ཏུ་འགྲོ་མ་ཡོང་ངས་བསམ་བྱས་སེམས་ཁྲལ་ཆེན་པོ་འདུག་ཟེར་བྲིས་ཤག་རྒན་ལགས་ཀྱིས་རྩོམ་ཡིག་དེ་མཐོང་པའི་རྗེས་ལ་ཡང་ཡིན་ན། སློབ་ཕྲུག་ཚོས་ལོ་ན་ཕྲ་བའི་དུས་ནས་དཀའ་ལས་འདི་འདྲས་རྒྱག་དགོས་པར་བསམ་ཤེས་བྱེད་ཐུབ་པས་མ་ཚད། ཤ་ཚ་དང་སྙིང་རྗེ་ཆེན་པོ་སྐྱེས་ན་ཡང་། རྩོམ་ཡིག་འདིའི་མཇུག་ལ་ཡིན་ན་དཔྱད་བརྗོད་འདི་ལྟར་བཀོད་ཤག་སྙིང་ཉེ་བའི་སློབ་ཕྲུག་ཁྱེད་རང་ལ་ཡང་ཞུ་རྒྱུ། ཆུ་མིག་རྒྱུན་ཆད་མེད་པར་གྱེན་དུ་འཕྱུར་ཐུབ་པ་དེ་ནི། ས་འོག་ནས་མངོན་མེད་སྟོབས་ཤུགས་ཤིག་གིས་ཡར་དེད་ཡོང་གི་ཡོད་པ་དང་། རྦབ་ཆུའི་རྣམ་པ་མཛེས་སྡུག་ཡིད་དབང་འཕྲོག་པ་དེ་ནི། མདུན་སྐྱོད་བྱས་པ་ལས་ཕྱིར་ལོག་བརྒྱབ་ས་མེད་ཙང་རེད། ད་ག་ནང་བཞིན་བརླན་ཞིང་གཤེར་བའི་ཆུ་ཐིགས་ཀྱིས་སྲ་ཞིང་མཁྲེགས་པའི་བྲག་ལ་ཡང་ཨི་ཁུང་འབིགས་ཐུབ་པ་དེ་ཡང་མཚམས་མི་ཆད་པར་རྒྱུན་འཁྱོངས་བྱས་པ་ལས་བྱུང་བ་ཅིག་རེད། བྱས་ཙང་ཁྱེད་རང་གིས་སེམས་ལ་ཡང་ངེས་ཤིག་དུས་སྐབས་གཅིག་གི་གོ་སྐབས་རག་པ་དེ་ནི་དུས་ཡུན་རིང་པོའི་ནང་ལ་གྲ་སྒྲིག་ཨང་གསར་བྱས་པ་ལས་ཐོབ་པ་ཞིག་རེད་ལ། དུས་སྐབས་གཅིག་གི་ལམ་འགྲོ་རྒྱུག་པ་དེ་ཡང་ལོ་ངོ་མང་པོའི་རིང་ལ་ཡང་འབད་འབུངས་ཧུར་ཐག་བྱས་པའི་འབྲས་བུ་ཅིག་རེད། ལོ་ན་ཆུང་དུས་རིག་གནས་སློབ་སྦྱོང་བྱེད་སྐབས་ལུས་སེམས་གཉིས་ཀའི་ཐད་ལ་ཡང་དཀའ་སྡུག་སྣ་ཚོགས་འཕྲད་སྲིད་ཀྱང་། སོ་སོའི་ལག་པ་གཉིས་ལ་ཡང་བརྟེན་བྱས་དཀའ་ངལ་ཁྱད་བསད་བྱས་པ་ཡིན་ན། མ་འོངས་པར་མི་སྨོན་རང་སྐྱིད་ཀྱི་བདེ་སྐྱིད་ལྡན་པའི་འཚོ་བ་ཞིག་སྐྱེལ་རྒྱུ་དེ་ང་ཚོའི་མཐར་ཐུག་གི་དམིགས་ཡུལ་རེད་ཟེར་བྲིས་ཤག་རྒན་ལགས་ཀྱིས་བྲིས་པའི་དཔྱད་བརྗོད་དེ་ཡིན་ན། སློབ་སྦྱོང་བྱེད་འདོད་མེད་པའི་སྤུ་གུའི་བསམ་བློ་སློབ་སྦྱོང་ཐོག་ལ་ཡང་འགུག་ཐུབ་པས་མ་ཚད། རིག་གནས་སློབ་སྦྱོང་བྱེད་རྒྱུ་དེ་ཡིན་ན། མ་འོངས་པའི་རང་གི་མདུན་ལམ་གྱི་ཆེད་དུ་ཡིན་པའི་གནས་ལུགས་ཡིན་ནའི་ལས་གསལ་པོ་ར་སྤྲོད་བྱས་ཤག་ཁྱེད་རང་གིས་གསུངས་ན་རྒན་ལགས་ཁོང་གི་གནང་སྟངས་འདི་ག་འདྲས་བྱུང་འདུག་གས་ལགས། 抖音。